འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་དང་། ད་ད་རིང་ངེད་ཀྱི་ཡང་ད་བལ་ཡུལ་མཆོད་འཇོར་གཅིག་ལ་ཡོད་དོ། ད་དེ་ངེད་ལ་ངས་བལ་ཡུལ་མཆོད་འཇོར་དེ་ངས་ད་རིང་མི་འདུག་གོ་ཡོད་མ་སོང་། ད་ང་སྤྱིར་བཏང་ནས་དེ་འདྲའི་གི་ཡར་མར་གནས་ཚུལ་ཞེ་པོ་ཅིག་ངས་ཤེས་ཀྱི་ཡོད་མ་རེད་བ། ད་བལ་ཡུལ་གནས་སྟངས་འགྲོ་འདི་ངས་གང་ཤེས་མེད། ཡ་གི་ད་ང་སྤྱིར་བཏང་སྤུན་ཀྱག་ཟེར་མེད། ངོ་ཤེས་པ་ཡིན་མེད། སྤྱིར་བཏང་མགོ་ཚོས་མེད། བལ་ཡུལ་མཆོད་འཇོར་ལབ་ན་ཕལ་ཆེར་ད་བལ་ཡུལ་མཆོད་རྟེན་གཡས་གཡོན་རེད་བ། ཀཏ་མན་ཌུ་ནང་ལོགས་ལ་དེ་ཡིན་གྱི་བོད་མི་ཚོ་ལ་ཡ་བལ་ཡུལ་མཆོད་འཇོར་ལབ་ཀྱི་ཡོད་ས་རེད། ད་དེ་ཁྱེད་ཚོ་ཤེས་ཀྱི་ཡོད་ན་བ་ལ་ལན་ཅིག་དྲིས། མཆོད་འཇོར་ལབ་ན་སྤྱིར་བཏང་གི་ཚིག་གི་དོན་ག་རེ་རེད། དེ་ཤེས་ཀྱི་ཡོད་ན་བ་ལ་ཀོ་མེན་བྲིས་རོགས་གནང་རོགས། འདི་ག་ལ་བསམ་ཚུལ་ང་ག་རེ་ཞུ་དགོས་སམ། ད་དེང་སང་ད་ཕ་གི་གི་འོས་ཤོག་གི་གང་ལྟར་ད་འོས་ཤོག་བླུག་ཆོག་ཡོད་མ་རེད། བླུག་བཅུག་ཡོད་མ་རེད་ལ་རྙོག་དྲ་འདི་སྒང་ལ་མང་པོ་ཞིག་བསམ་ཚུལ་འདུག་ད་བསམ་ཚུལ་དེ་སྤྱིར་བཏང་བོད་པ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཉིས་འགྲོ་རྒྱུ་ཡོད་ང་ཚོ་རོ། ད་ཕྱོགས་གཉིས་ཀ་ནས་ངིན་ཆེ་འོས་བསྡུ་འགན་འཛིན་ལ་ཡ་སུབ་ལས་འགྲོ་ཅིག་དང་མང་པོ་ཅིག་གིས་ད་མར་ཕུད་དགོས་རེད་དང་ཅིག་འཇོན་ཡོད་མ་རེད། ཅིག་གིས་ད་ཕར་ཚུར་ཡར་ཅིག་སྤྲད་དེ་བྱོས་རོགས། འདི་སྒང་ལ་ངས་བསམ་ཚུལ་ཅིག་ཞུ་ན་བསམ་སོང་། ད་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱི་བཀའ་ལན་འདི་ཉན་པ་ཡིན་ན་གཙང་མ་གཙང་རྐྱང་འགྲོ་ཞིག་ང་ནི་མི་འདོད། འདི་སྒང་ལ་ཡ་ཞེ་པོ་ཅིག་རྙོག་དྲ་བཤད་དགོས་ཡ་འགྲོ་ཞིག་མཐོང་མ་སོང་། གཙང་མ་གཙང་རྐྱང་། ད་ལྟ་རྙོག་དྲ་འདི་བྱུང་ས་འདི་བལ་ཡུལ་རེད་རོ། ཡང་བལ་ཡུལ་འདིའི་གནས་སྟངས་འདི་ང་ཚང་མས་ཤེས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་གཞུང་གསར་པ་རེད་རོ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་རྙོག་དྲ་ཅིག་ག་རེ་ཡིན་ནའི་ཅིག་ཡོང་སྲིད་རོ། ང་ཚོ་ཕར་ཕྱོགས་ལ་ཡ་འོས་བསྡུ་འགན་འཛིན་ལ་ཡ་ཡ་ལ་གཅིག་པོ་སྤྲད་ཀྱི་བསམ་བློ་འཁྱེར་བའི་ཐོག་ནས་བི་ཌིའོ་འདི་གཟིགས་ཡོད་ན་ནི་ཨ་ནི་ཁྱེད་ཚོ་ཡང་ཡ་ལ་འདྲ་མ་འདྲ་སྤྲད་ཡོང་སྲིད་རེད་ནི། བལ་ཡུལ་གྱི་གནས་སྟངས་ཅིག་གཟིགས་པ་བྱས། ད་ལྟ་བོད་ཡ་གྱལ་ལས་བལ་ཡུལ་གཞུང་དེ་གསར་པ་འགྲོ་བྱས། གཞོན་སྐྱེས་ཀྱི་གཞུང་འགྲོ་བྱས། དེའི་གནས་སྟངས་ཅིག་གིས་ང་ཚོ་ལ་ཡ་འོས་བསྡུ་འགན་འཛིན་ལ་གི་ཡང་ད་མཆོད་འཇོར་གཞིས་ཆགས་ལ་ཡོད་ར། དེའི་ནང་ལོགས་ལ་གནས་ཡུལ་བྱུང་བ་དེ་སོ་སོ་ག་རེ་ཐུག་ག་ཡོང་སྲིད་ཀྱི་རེད་པས་ར། ག་རེ་དཀའ་ངལ་དེ་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་གཙང་མ་གཙང་རྐྱང་གསུངས་འདུག་ང་ཚོ་བོད་མི་མང་གི་ཆེད་དུ། བོད་ཀྱི་ཡ་གྱལ་ལ་མི་མང་ཆེད་དུ། བདེ་འཇགས་ཀྱི་ཆེད་དུ་གསུང་གི་འདུག་ད་ནི་མགོ་ཚོས་པ་གནང་འདུག་ར། ཡིན་གཅིག་མིན་གཅིག་ཅིག་ང་ཚོ་གི་ཨ་མི་རི་ཀ་གི་དམངས་གཙོ་དང་རྒྱ་གར་དམངས་གཙོ་ནང་བཞིན་གཅིག་གིས་ཚང་མ་གཅིག་བྲིས་དགོས་ཡ་དང་ཕ་གི་ད་དེང་སང་ཨ་རི་དང་རྒྱ་གར་ནང་ལོགས་ལ་ཚང་མ་བྲིས་པའི་ནས་ལན་རག་གི་མི་འདུག་ད་ང་ཚོ་ད་དམངས་གཙོ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཡ་དམངས་གཙོ་རོ། སྤྱིར་བཏང་ཁ་ནས་ད་དམངས་གཙོ་རེད་དེ་ང་ཚོ་ལུང་པ་མེད་པའི་དམངས་གཙོ་བྱས། ལུང་པ་གཞན་པ་གཅིག་ནང་ལ་སྐྱབས་བཅོལ་ནས་ཨ་ནི་ང་ཚོ་དམངས་གཙོ་ཅིག་དེ་དེ་བ་དེ་ལ་ཡང་ང་ཚོ་རྙོག་དྲ་ཞུ་མ་ཤེས་ན་ཡག་པོ་འདུག་དེ་མགོ་ཚོས་འདུག་དེ་སྐད་ཆ་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱི་ལན་དེ་གཙང་མ་གཙང་རྐྱང་མགོ་ཚོས་འདུག་ང་ཚོ་བཤད་མ་དགོས་ཅིག་སྐད་ཆ་ཅིག་ང་ལ་བཤད་མ་དགོས་མི་གཞན་པ་ལ་མ་ལབ་ཅིག་ཡིན་ནའི་ང་སེམས་པ་ནང་ལོགས་ལ་ལབ་འདོད་ཡོད་པ་ཡིན་ན་སྐོར་ནས་ཅིག་ལབ་དགོས་རེད་བ། དེ་ནང་བཞིན་ཅིག་གིས་ད་གཙང་མ་གཙང་རྐྱང་གསུང་གི་འདུག་ཨ་ནི་མ་འོངས་པ་ལ་དེའི་སྒང་ལ་ཡ་གསལ་བཤད་གནང་གི་ནི་གསུང་གི་འདུག་ཨ་ནི་མང་པོ་ཅིག་གིས་རྙོག་དྲ་བཤད་དེ་བརྗོད་རོགས། ཨ་ནི་འོས་བསྡུ་འགན་འཛིན་མར་ཕུད་ལ་ད་སྐུ་ངོ་བློ་བཟང་ཡེ་ཤེས་ལགས་འགྲོ་བཞིན་ད་ངས་ཆུང་དུས་ངོ་ཤེས་ཀྱི་ང་ཚོ་དགེ་རྒན་གནང་ཡོད་རེད་བ། ངས་ངོ་ཤེས་ཀྱི་བྱས་ཙང་ཕ་གི་ལ་ཡ་ཅིག་སྡུག་ཅག་ཅིག་གི་བྱེད་ཀྱི་རེད་བསམ་བསམ་ང་ནི་མི་འདུག་ར། ལྷག་པར་དུ་མི་འདུག་ད་ཕ་གི་ནང་ལོགས་ལ་ཡ་མི་1000་ཙམ་ཙམ་ཅིག་ཡོད་གསུང་གི་འདུག་ཁོང་ལ་ཡོད་རེད་བ། འདི་གང་ཟག་ཅིག་ལ་འོས་ཤོག་བླུག་བཅུག་མི་འདུག་དེ་ལ་ཡ་ནི་ང་ཚོ་བསམ་བློ་ཞིག་བཏང་སྟེ་འོས་བསྡུ་འགན་འཛིན་གྱི་དེ་ལ་ཡ་མ་རབས་བྱས་ཡོད་པ་ཡིན་ན། མ་རབས་ག་རེ་བྱེད་སྲིད་པ་རེད་བསམ་བཏང་། གང་ཟག་ཅིག་ཡང་ཕ་གི་ལ་ཡ་གཅིག་ལ་བླུག་བཅུག་ཕྱོགས་གཅིག་ལ་བླུག་བཅུག་མི་འདུག་ལབ་པ་ཡིན་ན། ཨ་ནི་ལབ་ཡ་ཅིག་ཡོད་རེད། ད་དེ་ལ་ཡ་སྐུ་ངོ་བློ་བཟང་ཡེ་ཤེས་ལགས་དང་འོས་བསྡུ་འགན་འཛིན་ལ་ཡ་ག་རེ་ཁྱད་པར་ཡོང་གི་རེད། དེ་བསམ་བློ་ཞིག་བཏང་དགོས་རེད། ང་ཚོ་འདི་བླུག་མ་བཅུག་ན་ག་རེ་ཁྱད་པར་ཡོང་གི་རེད། དེ་ལ་ཆབ་སྲིད་ག་རེ་འདུག་བོད་པའི་བཙན་བྱོལ་ནང་ལོགས་ཆབ་སྲིད་ག་རེ་འདུག་མདོ་སྟོད་མདོ་སྨད་དབུས་གཙང་གི་ཆབ་སྲིད་འདུག་གལ་པོ་ཅིག་མི་འདུག་བ། ད་དེ་ལ་ཁོང་ལགས་ཀྱི་ལན་ཡིན་གཙང་མ་གཙང་རྐྱང་ག་གི་འདུག་བ། ད་དེ་མ་འོངས་པ་ལ་ང་ཚོ་འདི་སྒང་ལ་གཙང་མ་བཟོ་བའི་དུས་ཚོད་ཅིག་ཆགས་ན་ནི་བཟོ་གི་ཡིན། དེ་བོད་ཀྱི་གཞུང་གི་བདེ་འཇགས། བོད་མི་མང་གི་བདེ་འཇགས། ཨ་ནི་འགྲོ་བ་དེ་འདྲ་གསུང་གི་འདུག་ཨ་ནི་མང་པོ་ཞིག་གིས་རྙོག་དྲ་ད་ག་ས་འདི་ཡུ་ཊུབ་པར་གཅིག་གིས་ད་འདི་ལ་ཡང་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཞིག་འདུག་ཨ་ནི་འདི་འདི་བྱེད་དགོས་རེད། འདི་འདི་བྱེད་དགོས་རེད། འདི་འདི་བྱེད་ཡས་ཡོད་རེད། ཡང་ད་ཡུ་ཊུབ་བསྟན་འཛིན་ཤེས་རབ་ལགས་ལབ་ཞིག་འདུག་ཁོང་ནམ་རྒྱུན་ང་བི་ཌིའོ་མང་ཆེ་ཡག་པོ་འདྲ་ཅིག་ཉན་གྱི་ཡོད། ཡག་པོ་འདྲ་ད་འདི་ལ་ནི་ཁོ་གི་ཞུ་ཅིག་གི་ཁྲིམས་ཀྱི་ལམ་སྟོན་འདྲ་ཅིག་བྱས་ནས་འདི་འདི་བྱེད་ཆོག་གི་རེད་ལབ་ཞིག་ཡོད་རེད་བ། ད་ཡང་འདི་ཕྱོགས་གཞན་པ་ཅིག་ནས་མང་པོ་ཅིག་བཤད་དེ་མང་པོ་འདུག་བ། ད་འདི་ཚང་མ་དེ་ཞིག་སྐད་ཆ་ཅིག་གི་གནས་ཚུལ་ག་རེ་ཡིན་ནའི། ཤར་རྒྱག་ཡུལ་གྲུ་དུ་གོ་ནི་དེ་རྙོག་དྲ་ག་རེ་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་ག་རེ་འདུག་ཨ་ནི་རྙོག་དྲ་དེ་ལ་ཡ་ཅིག་གི་སླེབས་པ་དང་ཕར་ཤར་རྒྱག་ཡུ་ཊུབ་བཟོས་ནས་ཡབ་ཡུ་ར་ཡ་དུ་ལེན་མ་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ངས་ར། གནད་དོན་འདི་ད་གཙང་མ་གཙང་རྐྱང་འགྲོ་ཅིག་ད་ང་ཚོ་ཚང་མ་མི་ཀླད་པ་ཡོད་རྒྱུ་ཅིག་ཡིན་ན་ཁོང་བློ་བཟང་ཡེ་ཤེས་ལགས་ཀྱི་ཨིན་ཊར་བིའུ་རེད། ད་ནི་ནིའུ་སི་གི་བའིཊ་དེ་ནས་འགོ་ཚུགས་ཀྱི་འདུག་ཨ་ནི་བོད་ཀྱི་བདེ་འཇགས་ལ་ཡོད་འདུག་མི་མང་གི་བདེ་འཇགས་ལ་ཡོད་འདུག་གཅིག་བྱས་ན་ད་ང་ཚོ་ད་ང་ལ་ལབ་དགོས་ཡ་ཡོད་མ་རེད། གཅིག་བྱས་ན་ངས་འདི་ལབ་ནི་ཁོ་རང་ངས་ཀྱི་རྒྱབ་སྐྱོར་བྱས་ནས་ངས་ཀྱི་གནད་དོན་དེ་ལ་ཡ་གནོད་སྐྱེལ་གྱི་ཡོད་འགྲོ་འོས་འདུག་ད་གང་ལྟར་ང་བི་ཌིའོ་བཟོས་ཚར་བ་ད་ང་ཧོབ་ཏ་ཅིག་ལ་དྲན་སོང་། བྱས་ཙང་ཁྱེད་ཚོ་འདི་ག་ལ་མང་པོ་ཅིག་གིས་ཨུ་ཚུགས་བརྒྱབ་ནས་མར་བཤད་དགོས་རེད། རྒྱུ་མཚན་བཤད་དགོས་རེད། ཅིག་གིས་ཏན་ཏན་ཏག་ཏག་བཟོས་ཀྱི་ཡིན་ལབ་དེ་མང་པོ་ཅིག་འདུག་ཡ་ཡ་ཐུགས་རྗེ་གནང་། ད་འདི་ང་བསམ་ཚུལ་ཅིག་ཞུ་ག་བཅར་རེད། ད་མང་པོ་ཅིག་གི་བསམ་ཚུལ་འདུག་རོ། དེ་ང་འདི་གང་ལྟར་གནད་དོན་འདི་སྒང་ལ་ཏིས་སྒུག་པའི་ཐོག་ནས་རོ། ཉི་མ་འགའ་ཤས་ཤིག་སྒུག་ནས་འདི་སྒང་སོ་སོ་ཅིག་མགོ་ཚོས་པ་འདྲ་ཅིག་བྱས། ཨ་ནི་ཏོག་ཙམ་ཞི་འཇམ་འདྲ་ཞིག་ཡོང་ན་ངའི་བསམ་ཚུལ་དེ་ཞོགས་ཀ་ལས་ཡིན་པ། ཡ་ཡ་ཐུགས་རྗེ་ཆེ། ད་དེ་ངའི་བསམ་ཚུལ་རང་ཡིན་ད་ལོ། ཨ་ནི་ངའི་དེ་ལ་ཡ་བསམ་ཚུལ་ལ་ཡ་དོགས་པ་དང་། ང་མི་མ་རབས་འདྲ་བྱས་ནས་བ་ལ་ཡིན་གཅིག་མིན་གཅིག་ཀ་མེན་ཊི་བྲིས་དང་། ཀ་མེན་ཊི་བྲིས་ན་ང་ཚོའི་བི་ཌི་ཡོ་དེ་ཁྱབ་ཆེ་འགྲོ་གི་འདུག་བ། ལའིཀ་ཤེར་ར་ཨ་ནི་ཕོ་ལོ་གནང་ར། ཡ་ཡ་ཐུགས་རྗེ་ཆེ།